ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་བྱང་ཕྱོགས་ཁུལ་དུ་ཆགས་པ་བྷ་ནི་ཡན་ཟེར་བའི་ས་གནས་དེར། དེ་སྔ་བསྐལ་པ་བཟང་བའི་སྐབས་སུ་གཟི་བརྗིད་ལྡན་པ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་རྡོ་བརྐོས་བྱས་པ་ཆེན་པོ་ཞིག་མཇལ་རྒྱུ་ཡོད་པ་ཞིག་དང་། ས་གནས་དེར་གནའ་བོའི་ཤུལ་རྫས་མང་པོ་ཐོན་པའི་རྐྱེན་གྱིས། དབྱར་ཁ་དང་དཔྱིད་ཀའི་དུས་སུ་ཡུལ་སྐོར་བ་མང་པོ་སྐྱོད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་དེང་སྐབས་གནས་སྟངས་ལ་འགྱུར་བ་དང་། དགུན་དུས་གནམ་གཤིས་གྲང་ངར་ཆེ་བའི་སྐབས་སུ་དབུལ་ཕོངས་ཉམ་ཐག་ཚོར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ངོས་ནས་ཁང་པ་སྔ་གཡར་བྱས་པ་དེ་ཤོར་བའི་རྗེས། དགོང་མོ་བྱེ་ཐང་དུ་ཉལ་དགོས་བྱུང་བའི་སྐབས་སུ། ང་རའི་ཕྲུ་གུ་རྣམས་འཆི་སྐྱོན་ཡོང་རྒྱུའི་ཉེན་ཁར་སླེབས་བྱུང་སོང་ཞེས་འགྲེལ་བརྗོད་བྱས་འདུག་ཕྲུ་གུ་བཞིའི་ཨ་མ་དེར་དཔལ་འབྱོར་གྱི་ཡོང་སྒོ་དང་ལག་སྣེ་མེད་པའི་རྐྱེན་གྱིས། འདེམས་ཀ་མེད་པར་སྔ་མོའི་བྲག་ཕུག་ཞིག་གི་ནང་མི་སྡོད་ཀ་མེད་དུ་གྱུར་ནས། དེང་སྐབས་ཉལ་སྡོད་བྱེད་ཡུལ་ས་ཆ་ཞིག་བྱུང་ཡོད་འདུག་ན་ཡང་། དགུན་དུས་བྲག་ཕུག་ནང་ཧ་ཅང་གྲང་ངར་ཆེ་བ་ཡོད་པར་སོང་། ཁོ་མོ་དང་ཕྲུ་གུ་ཚོར་དཀའ་ངལ་དུ་མ་ཞིག་འཕྲད་ཀྱི་ཡོད་པ་རེད། ངའི་ཕྲུ་གུ་ཚོར་གནམ་གཤིས་གྲང་ངར་ཆེ་བའི་སྐབས་སུ་ཡང་གང་ཡང་མེད་པར་བྲག་ཕུག་ནང་སྡོད་དགོས་བྱུང་བ་དེ་ཡིས་གློ་ཚད་ནད་གཞི་ཕོག་རྒྱུའི་ཉེན་ཁ་འདུག་ངོས་རང་ཡང་གཟུགས་པོ་བདེ་ཐང་མེད་པར་སྙིང་དང་སེམས་ནད་ཡོད་པའི་ཆ་ནས་ཅི་བྱ་གཏོལ་མེད་ཐོག་འདིར་མི་སྡོད་ཀ་མེད་ཆགས་སོང་། དེང་སྐབས་བྷ་ནི་ཡན་ལུང་གཤོང་ནང་འཚོ་བའི་རྟེན་གཞི་དཀོན་པ་དང་། དཔལ་འབྱོར་གནས་སྟངས་སྐྱོ་བ་ཚོར་རོགས་རམ་བྱེད་མཁན་མེད་པ་སོགས་ཀྱི་དོན་རྐྱེན་ལ་བརྟེན་ནས། དེང་སྐབས་སྔ་མོའི་བྲག་ཕུག་ནང་གནས་སྡོད་བྱེད་མཁན་མི་ཚང་150་ཙམ་ཞིག་ཡོད་མུས་ཡིན་པ་རེད། དེ་ཡང་ཁུལ་དེར་ཡོད་པ་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཛིན་སྐུ་ཞབས་ཤ་ཡན་གྱིས་གསུངས་པར་བྱས་ན། ཐབས་སྡུག་གི་གནས་སྟངས་འོག་ཡོད་པ་དེ་དག་ནང་ཕྲུ་གུ་500་ཙམ་ཞིག་ཡོད་རེད་གསུངས་བཞག་و در بسا موارد སྐབས་དུས་ཀྱི་གནས་སྟངས་མང་པོར་དབུལ་ཕོངས་དེ་དག་གིས་ཉིན་རེའི་ལྟོ་ཆས་ཡང་ཟ་ཡ་མེད་པའི་སྐབས་སུ། ནང་དུ་ཡོད་པའི་ཕྲུ་གུ་རྣམས་ལས་ཀར་བཏང་ནས་ནང་མི་གསོ་སྐྱོང་བྱེད་ཀྱི་ཡོད་རེད་གསུངས་བཞག་ས་གནས་དཔོན་རིགས་ཚོས་དབུལ་ཕོངས་དེ་དག་ལ་ཞིང་ཆེན་གྱི་ཤར་ནུབ་ཁུལ་དུ་འགྲོ་གྲོན་ཆུང་བའི་སྡོད་ཁང་ཟུར་འཇོག་བྱས་ཡོད་པའི་སྐོར་འགྲེལ་བརྗོད་བྱེད་ཀྱི་ཡོད་འདུག་ཀྱང་། དབུལ་ཕོངས་ཉམ་ཐག་ཚོར་གནས་སྤོ་བྱ་རྒྱུར་འགྲོ་གྲོན་གཏོང་ཡ་མེད་པར་ལུས་ཡོད་པ་རེད། དེ་ཡང་ཞིང་ཆེན་གྱི་སྤྱི་ཁྱབ་ཀྱིས་གསུངས་པར་བྱས་ན། اقدامات در گذشته هم بوده و برای དབུལ་ཕོངས་ཚོར་རོགས་རམ་ལས་འཆར་ཁག་དེའི་གོང་དུ་སྤེལ་ཡོད་པ་ལྟར། མ་འོངས་པར་མུ་མཐུད་ནས་སྤེལ་རྩིས་ཡོད། ནང་མི་དེ་དག་གི་གནས་སྟངས་སྐོར་གནས་ཚུལ་གསར་པ་ཤེས་རྟོགས་བྱུང་བའི་མཚམས་སུ། ང་ཚོས་ངེས་པར་དུ་ཐག་གཅོད་བྱེད་ཀྱི་ཡིན་གསུངས་བཞག་ད་ལྟའི་ཆར་བྷ་ནི་ཡན་ལུང་གཤོང་ནང་སྐྱབས་བཅོལ་བ་ཁག་དང་རང་ཁྱིམ་དང་བྲལ་བའི་ཉམ་ཐག་ཚོར་སྡོད་གུར་སོགས་གང་ཡང་གྲ་སྒྲིག་མེད་པར་བརྟེན། ཞིང་པ་ཉམ་ཐག་པ་ཁག་དང་ཉིན་རེའི་ལས་ཀར་འཚོ་བ་བརྟེན་མཁན་མང་པོས་ས་གནས་སུ་ཡོད་པ་དེ་སྔའི་བྲག་ཕུག་ཁག་གི་ནང་མི་སྡོད་ཀ་མེད་དུ་གྱུར་ཡོད་པ་རེད།